ལྷན་རྒྱས་ཚང་མ་ལོ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དུས་ཚོད་བསྟུན་བྱས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ཨེ་འདྲའི་གལ་ཆེན་པོ་དང་དམིགས་བསལ་གྱི་ཅིག་གི་བཤད་དགོས་ཡ་དེ་འདྲའི་གལ་མེད། ད་ཡིན་ན་དེ་རིང་དུས་ཚོད་རེ་བ་ཞུས་འདུག་གཟའ་པ་སངས་སྤེན་པ་རེད་བ། གུང་སེང་རེ་བ་བྱེད་མི་ཚང་མ་ལྷོད་ལྷོད་བསྡད་བསྡད་ཡོད་འདུག་དེ་ག་ཐད་ཀར་རྒྱང་སྲིང་འགྲོ་ཚེ་རྣམ་པ་ཚོ་མཉམ་དུ་ཡང་ཅིག་གི་རྒྱ་ལ་མ་ལ་འདུག་དགོས་དྲན་སོང་ཨ། འོ་དེ་གི་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ཨ་ནི། ང་དང་ངའི་ནང་མི་ཡིན། ང་ཚོ་ཚང་མ་ལོ། ད་ཚང་མ་ལོ་ཟེར་ན་ང་ཚོ་གཞིས་ཆགས། སྐྱེ་དམན་བྱས་སྤུ་གུ་གཉིས་ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། ཨ་ནི་རྣམ་པ་ཚོས་ངའི་བརྙན་ཐུང་གཟིགས་བསྡད་མཁན་དང་། ཨ་ནི་ང་ལ་ཡ་ཅིག་གི་དགའ་མོས་བྱེད་མཁན་རེད། མ་དགའ་མཁན་རེད། སྟོད་ཡུལ་ཁམས་གསུམ་ནང་ལ་ཡོད་ཤག་བོད་མི་ཚང་མ་ལོ། བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཞུ་ཡ་ཡིན། ད་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་རྣམ་པ་དང་ཁྱད་མེད་མ་སོང་ན་རྣམ་པ་གསུམ་ཅིག་སྒང་ནས་ཨ་ནི་ཐད་གཏོང་སྒང་ལ་ཐོན་བསྡད་ཀྱི་ཡོད། ཐོག་མར་2019་ནང་ལ་ཨ་ནི་ཐད་གཏོང་ཐོན་པའི་གི་རྣམ་པ་འདི་གཅིག་གི་ག་ལ་གོ་ངར་པོ་མཁྲེགས་པོ་ཟེར་ལབ་པ་རེད་བ། དེའི་རྗེས་ལ་ཡ་ཨ་ནི་ཐད་གཏོང་ཐོན་བསྡད་པའི་གི་རྣམ་པ་འདི་ཡང་གཅིག་གི་གུ་ཡངས་པོ་དང་ཨ་ནི་ཞི་འཇམ་པོ་སོགས་ཐོག་ནས་ཨ་ནི་འོ་དོ་བྱས་ཏེ་ག་ན་རྣམ་པ་གཉིས་ཙམ་བཏོན་རྗེས་ད་ལྟ་བར་དུ་ཐད་ཀར་རྒྱང་སྲིང་ནང་ལ་ཐོན་བསྡད་པ་ཡིན། ད་ཐད་ཀར་རྒྱང་སྲིང་ནང་ལ་ཡོང་དགོས་དེ་སེམས་པ་མ་ཚོར་བ་བྱས། རང་ཉིད་སོ་སོ་རེ་བ་བྱས་ན་སེམས་པ་ཚོར་མ་སོང་བ་བྱས། བོད་སྤྱི་པ་སྤྱི་དང་བོད་མི་རིགས་བོད་རྒྱལ་ཁབ། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་འདི་ལ་ཨ་ནི་ཅིག་ཕན་ཅིག་ཐོགས་མ་ཡོང་བ་བསམ་བྱས། དེའི་ནང་ནས་བཙན་བྱོལ་ནང་ལ་ཡོད་བཞིན་པའི་བོད་མི་སྦར་གང་འདི་རྡོག་གཅིག་ཏུ་ཚུར་སྒྲིལ་མ་ཡོང་བ་བསམ་བྱས། ཐད་ཀར་རྒྱང་སྲིང་ནང་ལ་ཡོང་བྱས་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན། ཨ་ནི་སྐབས་གཅིག་ནང་ལོགས་ལ། ད་ལྟ་སུད་སི་ནང་ལོགས་ལ་སྟག་འཚེར་རིན་པོ་ཆེ་ཕེབས་རྗེས་སྟག་འཚེར་རིན་པོ་ཆེ་མཇལ་ཁར་འགྲོ་བའི་སྐབས་ནང་ལོགས་ལ་ཨ་ནི་ཚངས་དབང་ཆོས་གྲུབ་ཀྱི་དབང་བྱས། དབང་འདི་ཞུས་ཡོང་དུས་ཕལ་ཆེར་ད་ང་དང་ང་འདྲ་བོ་ཐད་ཀར་རྒྱང་སྲིང་ནང་ལ་ཐོན་རྗེས་ཚོར་བ་བསམ་རྒྱུ་བཤད་བསྡད་མཁན་ལ། ཚངས་དབང་ཆོས་གྲུབ་ཀྱི་དབང་འདི་ཐོབ་ཀྱི་མེད་པའི་བཟོ་འདྲ་བོ་ང་རང་ཚོར་བ་འདི་འདྲ་རུ་བྱུང་། སོང་ཙང་དེ་ནས་ཕར་ལྟར་ཅིག་གི་རང་ཉིད་སོ་སོ་གི་སྤྱི་ཚོགས་དྲ་ལམ་ནང་ཅིག་གི་དམིགས་བསལ་གྱི་བོད་རྩ་དོན་དང་སྦྲགས་བྱས་རེད་བ། ཅིག་གི་ཚོར་བ་བསམ་རྒྱུ་གང་ཐུབ་ཐུབ་ཀྱི་བཤད་མ་དགོས་པར་འབད་བརྩོན་བྱེད་མཁན་ཡིན། བྱས་བྱས་བཤད་པ་ནང་བཞིན་ཅིག་ཡིན། ད་ལྟ་བར་དུ་ནང་ལོགས་ལ། བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་ཐུགས་ཕན་ཅིག་གསོ་ཡོང་བསམ་བྱས། ཨ་ནི་སྟག་ལུང་སྟག་འཚེར་རིན་པོ་ཆེ་གིས་ཚངས་དབང་ཆོས་གྲུབ་ཀྱི་དབང་འདི་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཆབ་སྲིད་དང་སྦྲགས་ཅིག་སྐད་ཆ་བཤད་ཀྱི་མེད། ད་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་བོད་སྤྱི་པ་གཅིག་ལ་ཡང་ཕན་པ་གི་ཨ་ནི་རེ་བ་འདྲ་བོ་བྱས་བྱས་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན། སོང་ཙང་ད་རིང་ཡང་བོད་ཀྱི་དུས་བབ་ཀྱི་ཨ་ནི་མ་འོངས་2026་གི་སྲིད་སྤྱི་གཉིས་སྒང་ལོགས་ལ་སྤྱི་འཐུས་སྒང་ལ་བཞེངས་བཞག་ནས་བུད་མེད་ཀྱི་སྤྱི་འཐུས་ཚོ་གི་དྲི་བ་དྲིས་ལན་རེ་བ་བྱས་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་བོད་ཀྱི་དུས་བབ་འདྲ་བོ་བྱས་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་གསར་ཁང་ཟེར་བ་རེད་བ། གསར་འགོད་པ། སྐད་གྲགས་ཆེན་པོ་མིང་ཡོད་མཁན་མི་ཚོ་གིས་དངོས་གནས་དྲང་གནས་དོ་སྣང་བྱས་བསྡད་མཁན་དང་མི་ཚོ་གིས་དངོས་གནས་དྲང་གནས་རྒྱབ་སྐྱོར་བྱས་བྱས་དེ་ལ་ཡང་ཡིད་ཆེས་ཅིག་བྱས་བསྡད་མཁན་གྱི་གསར་ཁང་ཅིག་རེད། སོང་ཙང་ད་རིང་ང་འདྲ་བོ་ཅིག་ཡིན་ན། ད་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ང་རང་ཚོ་སྤྱི་ཚོགས་འདི་ལམ་མེ་ལེ་རེ་མེད་སྐྱོ། ཨ་ནི་ཅིག་གི་ལྷིང་འཇགས་པོ་ཐོག་ནས་རྡོག་གཅིག་ཏུ་ཚུར་སྒྲིལ་ཐུབ་ན་བསམ་བྱས་རྣམ་པ་མང་པོ་ཅིག་འགྱུར་བ་ཞིག་བཏང་བྱས་སོ་སོ་གང་ཐུབ་ཐུབ་ཀྱི་དམའ་ས་སྒང་ལ་མར་བབས་བྱས་ཨ་ནི་བཤད་བསྡད་མཁན་གྱི་གང་ཟག་ཡིན། ད་ཡིན་ན་ད་རེས་བོད་ཀྱི་དུས་བབ་ཀྱི་ཨ་ནི་ཁོ་རང་ཚོ་གི་གསར་ཁང་འདི་ལ། མ་འོངས་2026་གི་སྤྱི་འཐུས་ཀྱི་འོས་མི་ཚོ་གི་སྡིངས་ཆ་སྤྲད་པ་ལ་ལྟ་ཡོང་དུས་ཧང་སང་ཡས་ཀྱི་བློ་ཕམ་འདྲ་བོ་བྱུང་། ཞུ་དགོས་ཡ་རྒྱུ་མཚན་དེ། ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཡོང་བསྡད་ཡ་དེ། ལྷག་པར་དུ་ཡང་དེ་ལ་ཡང་གཅིག་མཐུད་ཆོག་པ་ཅིག་ད་ལྟའི་ཉེ་དུས། ཨ་ད་འོས་བསྡུ་ལྷན་ཁང་གིས་འོས་བསྡུ་ལས་འཕར་གཉིས། ཨ་ནི་ཡུ་རོབ་དང་ཨ་རི་ནང་ལ་ཕེབས་ཡོང་དུས་ཁོ་རང་ཚོ་གི་གསུང་བཤད་ཀྱི་ངོ་བོ་ནང་ལ་བལྟ་ཡོང་དུས། ཧ་ལམ་སྤྱི་འཐུས་ག་རེ་ཟེར་དགོས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་འཁྲུག་བསྡད་ཡ་དེ། ང་དང་ང་འདྲ་བོ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བཀའ་མོལ་གནང་བསྡད་མཁན་གྱི་གང་ཟག་འདི་ཚོ་གི་ཨ་ནི་གང་ཟག་འདི་ཚོ་ལ་བལྟས་བྱས་སྤྱི་ཚོགས་འཁྲུག་གི་འདུག་སོང་ཙང་ད་རིང་གི་འོས་བསྡུ་གི་ལས་རིམ་ཅིག་ཡོད་ར། འདི་ཡང་ཐུང་དུ་བཏང་ཡ། ད་ག་ནང་བཞིན་ཅིག་གི་ད་གིན་ངས་གོང་དུ་ལབ་པ་ནང་བཞིན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་གཞུང་ལ་ཁྲིམས་ལ་བཀལ་མཁན། བཙན་བྱོལ་བོད་གཞུང་ལ་དར་ལྕོག་ནག་པོ་འཁྱེར་བྱས། བཙན་བྱོལ་བོད་གཞུང་གི་ལས་ཁུངས་ལ་ཡང་ངོ་ལོག་རྒྱག་མཁན། ད་ང་ཚོ་ལོ་རྒྱུས་སྒང་ལོགས་ལ་རེད་བ། རང་བཙན་ཤོར་བྱས། སྔོན་མ་བོད་ནང་ལོགས་རང་བཙན་ཡོད་དུས་ཀྱི་ལོ་རྒྱུས་ཕར་རེད། ཕར་བཞག་བྱས་རང་བཙན་ཤོར་བྱས་ང་ཚོ་མིའི་ལུང་པ་ལ་སླེབས་ནས་ལོ་རྒྱུས་ནང་ལོགས་ལ་དང་པོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་གཞུང་ལ་ཡ། ཨ་ནི་ངོ་ལོག་རྒྱག་བསྡད་མཁན། བོད་གཞུང་གི་ལས་ཁུངས་ལ་ཡ་དར་ལྕོག་ནག་པོ་འཁྱེར་འགྲོ་བསྡད་མཁན་དེ་འདྲས་ཅིག་གི་བྱུང་བ་རེད། སོང་ཙང་འོས་བསྡུ་ལྷན་ཁང་གི་ལས་འཕར་གྱི་འགན་འཛིན་གཉིས་དེ་རེད་བ། ལས་རོགས་གཉིས་དེ་བྱས། ད་ལྟ་བོད་ཀྱི་དུས་བབ་ཀྱི་ཨ་ནི་རྣམ་པ་ཚོ་གིས་ང་ལས་ལྷག་ཙམ་གྱི་བཙན་བྱོལ་སྤྱི་ཚོགས་དཀྲུག་བསྡད་མཁན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་མ་ཡོང་བ་བཟོ་མཁན། སྐྱབས་མགོན་རིན་པོ་ཆེ་ལ་ཡ་ཁ་ཐུག་མེད་ན་བསྐོར་ནས་ཡ་དགག་པ་རྒྱག་མཁན། སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་སུ་སུ་ཡིན་མིན་ང་ལས་ལྷག་ཙམ་ཅིག་གིས་ཨ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་གིས་ཨ་ནི་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ཅིག་བོད་ཀྱི་དུས་བབ་ཀྱིས་མཁྱེན་གྱི་ཡོད་རེད། མཁྱེན་གྱི་མཁྱེན་གྱི་ལ་ཨ་ནི་རྣམ་པ་ཚོ་གིས་བཀའ་མོལ་གནང་སྟངས། ང་ཚོ་འདྲ་པོ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བཙན་བྱོལ་སྤྱི་ཚོགས་དཀྲུག་གི་འདུག་ད་ག་ནང་བཞིན་བོད་ཀྱི་དུས་བབ་ཀྱིས་ཡིན་ན་ཨ་ནི་གང་ཟག་འདིའི་གྲས་འདི་ཚོ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ད་ངས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཟེར་དུས་ཙམ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས། སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡོད་བཞག་པའི་དོན་གཅོད་ལས་ཁུངས་དེ་ཚོ་ལ་ཡ་དགག་པ་རྒྱག་མཁན་དེ་སྐྱབས་མགོན་རིན་པོ་ཆེ་ལ་དགག་པ་རྒྱག་པ་དང་ཁྱད་པར་ཅི་ག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་བཟུང་ནས་སྐུ་ལས་བརྒྱབ་བྱས། བཙན་བྱོལ་སྤྱི་ཚོགས་ཅིག་བཙན་བྱོལ་སྒྲིག་འཛུགས་ཅིག་ཧྲ་ཏག་ཏག་བཟོ་མཁན་དེ་སྐྱབས་མགོན་རིན་པོ་ཆེ་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པ་གི་སྒྲིག་འཛུགས་འདི་དང་སྐྱབས་མགོན་རིན་པོ་ཆེ་གི་ལས་ཁུངས་ལ་ཡ་དར་ལྕོག་འཁྱེར་བྱས་འགྲོ་བཞག་མཁན་འདི་ཚོ་ཐད་ཀར་མེད་ན་ག་རེ་ཡིན་ན་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ཁྱད་པར་ཅི་ག་ཡོད་མ་རེད། དེ་ཚོ་འདྲའི་འོས་བསྡུ་ལྷན་ཁང་གིས་ག་རེ་གནང་གི་རེད། མཁྱེན་གྱི་ཡོད་རེད། ད་འོས་བསྡུ་ལྷན་ཁང་གིས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། བོད་ཀྱི་དུས་བབ་ཀྱིས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད། ང་ཚོ་ལས་ལྷག་ཙམ་མཁྱེན་གྱི་ཡོད་རེད། ཡིན་ནའི། མཁྱེན་གྱི་མེད་མདོག་མདོག་བྱས་ནས་སྡིངས་ཆ་སྤྲད་ཡ་ལ་སོགས་པ། བོད་ཀྱི་དུས་བབ་ཀྱིས། དེ་ག་ནང་བཞིན་གཅིག་གིས་འོས་བསྡུ་ལྷན་ཁང་གིས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ནས་བཀའ་མོལ་གནང་བསྡད་མཁན་གྱི་སྤྱི་ཚོགས་འཁྲུག་གི་འདུག་སྤྱི་ཚོགས་དྲ་ལམ་ནང་ལ་ང་དང་ང་འདྲ་བོ་སུ་འདྲ་བོ་ཞིག་ཐོན་གྱི་ཡོད་ན། ང་ཚོ་གིས་སྐད་ཆ་བཤད་བཞག་པ་གིས་སྤྱི་ཚོགས་འཁྲུག་གི་ཡོད་ན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་སྤྱི་འཐུས་ལྷན་ཁང་དགོས་ཡ་མི་འདུག་སྤྱི་འཐུས་45་གི་སྐུ་ཚབ་འདི་ང་དང་ང་འདྲ་བོ་གང་ཟག་འདི་འདྲས་ཀྱིས་ཨ་ནི་ཐད་ཀར་རྒྱང་སྲིང་ནང་ཐོན་བཞག་མཁན་གྱིས་བྱས་བཞག་ན་འགྲིག་གི་འདུག་བཀའ་མོལ་འདིའི་གྲངས་འདི་ཚོ་ཏོག་ཙམ་ཅིག་ཐལ་དྲགས་རེད་བསམ་གྱི་འདུག་རེད་བ། སོང་ཙང་བཀའ་མོལ་འདི་ཚོ་གི་བརྒྱུད་རིམ་ལ་བལྟས་ཚེ་ང་ཚོ་སྤྱི་ཚོགས་འཁྲུག་གི་ཡོད་རེད། བཀའ་མོལ་ག་རེ་གནང་གི་ཡོད་ན་རེད་བ། སྤྱི་ཡོངས་ཀྱི་ཆ་ནས་ཚང་མ་ལོ་ལ་ལེབ་བསྟར་དགོས་ཀྱི་ཡོད་རེད་མ་གཏོགས་ཟུར་དུ་བསྟར་ན་འགྲིག་གི་ཡོད་མ་རེད། གང་ལྟར་དེ་ག་རེ་ཟེར། ཟུར་དུ་བསྟར་དགོས་མ་གཏོགས་ལེབ་ཏུ་བསྟར་ན་འགྲིག་གི་ཡོད་མ་རེད་བ། སོང་ཙང་ང་ཚོ་གི་བཀའ་མོལ་སྐད་ཆ་བཤད་རྒྱུ་ཅིག་གིས་སྤྱི་ཚོགས་འཁྲུག་གི་ཡོད་པ་དང་། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ངེས། མ་འོངས་པ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་ཡང་སྲིད་འཁྲུངས་དགོས་ཀྱི་འདུག་དགོས་ཀྱི་མི་འདུག་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་རྗེས་སྐྱབས་མགོན་རིན་པོ་ཆེ་མཉམ་དུ་བཀའ་མོལ་གནང་དགོས་རེད་ཟེར་མཁན་ལ་སོགས་པ། ཨ་ནི་ཁམས་དང་ཨ་མདོ་སྔོན་བྱོན་ནས་ལྷ་ས་ལ་ཡོང་དུས་བོད་ལ་ཡོང་གི་བོད་ལ་འགྲོ་གི་ཡོད་ཟེར་ལ་སོགས་པ་དེ་ཚོ་གི་བཀའ་མོལ་དེ་ཚོ་གྲས་ཀྱིས་ཨ་ནི་སྤྱི་ཚོགས་འཁྲུག་གི་མི་འདུག་གས། ད་དེ་རང་སེམས་ཀྱི་དྲི་བ་རེད་བ། སོང་ཙང་མི་མང་དཀྱུས་མ་ལ་གཏོར་འཁྲུག་འཁྲུག་ནེམ་འཁྲུག་འཁྲུག་བྱེད་ཀྱི་འདུག་བ། དེའི་གི་སྤྱི་ཚོགས་འཁྲུག་གི་ཡོད་རེད་བ། དེའི་གི་བརྒྱུད་རིམ་ཐོག་ནས་སྤྱི་ཚོགས་འཁྲུག་གི་ཡོད་རེད་མ་གཏོགས་ང་དང་ང་འདྲ་བོ་མི་གང་ཟག་གཅིག་གིས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་སྐད་ཆ་བཤད་པ་གིས་སྤྱི་ཚོགས་འཁྲུག་གི་ཡོད་རེད་ལབ་ན། ཨ་ནི་ཏོག་ཙམ་ཅིག་གི་ཡ། མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ད། དེ་ངས་ཡང་རྣམ་པ་ཚོ་ལ་དྲན་གསོ་ཡིན་བ། དེ་ག་ནང་བཞིན་ཅིག་གི་རྣམ་པ་ཚོ་གཟིགས་དང་ད་རེད་བ། ང་རང་ཚོ་2026་ནང་ལ་འོས་བསྡུ་ཆེན་པོ་ཞིག་སླེབས་འགྲོ་གི་ཡོད་རེད། ད་ལྟའི་སྐབས་ནང་ལ་ཡུ་རོབ་དང་བྱང་ཨ་རི་དང་ཚང་མ་ནང་ལོགས་ལ་ ད་ལྟའི་སྐབས་ཀྱི་བཀའ་ཤག་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་བསྐོས་བཞག་པའི་ལས་བྱེད་རེད། བྱང་ཨ་རི་གི་དོན་གཅོད་འདྲ་བོ་བྱས་ན། ཨ་ནི་ད་ལྟའི་འོས་བསྡུ་འདི་དང་སྦྲགས་བྱས་བྱང་ཨ་རི་གི་དོན་གཅོད་འདི་བྱང་ཨ་རི་ས་གནས་ཀྱི་འོས་བསྡུ་འགན་འཛིན་ཅིག་བསྐོས་བཞག་པ་ཡིན་ན་ག་བ་འགྲིག་གོ་རེད་ད་འདི། ཡིད་ཆེས་ཡོད་དང་མེད། དྲང་པོ་ཡིན་དང་མེད་སྐད་ཆ་ཡོད་མ་རེད་ད། ཨ་ལས་དམངས་གཙོ་གི་འགྲོ་སྟངས་ཐོག་ནས། གལ་ཏེ་2026་ནང་ལོགས་ལ། ད་ལྟའི་སྐབས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་2026་ནང་ལ་སྲིད་སྐྱོང་བཞེངས་ཀྱི་མེད་པ་ཡིན་ན་ཁོ་འགྲིག་གོ་རེད། བྱང་ཨ་རི་གི་དོན་གཅོད་ས་གནས་ཀྱི་འོས་བསྡུ་ཚོགས་ཆུང་གི་འགན་འཛིན་བྱས་པ་ཡིན་ན་འགྲིག་གོ་རེད། ད་ལྟའི་སྐབས་ཀྱི་བྱང་ཨ་རི་གི་དོན་གཅོད་འདི་སྲིད་སྐྱོང་སྤེན་པ་ཚེ་རིང་གིས་བསྐོས་བཞག་པའི་གི་ལས་བྱེད་ཅིག་རེད། 2026་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་འོས་མི་སྒང་ལ་བཞེངས་ཀྱི་ཡོད་རེད། ཨ་ནི་ས་གནས་ཀྱི་འོས་བསྡུ་ཚོགས་ཆུང་གི་འགན་འཛིན་དེ་སྤེན་པ་ཚེ་རིང་བསྐོས་བཞག་པའི་ལས་བྱེད་དེ་གི་ཚོགས་གཙོ་བྱས་པ་ཡིན་ན། ད་འདི་ག་བ་སླེབས་ཀྱི་ཡོད་རེད། སུ་གི་ཨམ་ཅོག་ནང་ལ་འགྲོ་གི་རེད། ང་ཕར་བཞག་ནས། རྒྱ་གར་ལ་འགྲོ་ན། རྒྱ་གར་ལ་འགྲེལ་བཤད་རྒྱག་ན་རྒྱ་གར་ལ་འགྲོ་གི་མ་རེད། ཨ་རི་ལ་འགྲེལ་བཤད་རྒྱག་ན་ཨ་རི་ལ་འགྲོ་གི་མ་རེད། ཁོང་ཚོ་འདི་ག་འདྲ་རེད་ད། འོས་བསྡུ་ལྷན་ཁང་གི་འགན་འཛིན་ཚོ་གིས་བཀའ་མོལ་གནང་ཡོང་དུས་ཆོལ་ཁ་གསུམ་ཀ་གི་རྒྱུན་ལས་ཚོགས་གཙོ་ཚོ་འོས་བསྡུ་ཚོགས་ཆུང་ནང་ལ་བཞག་ཡོད། སྐད་ཆ་ཆོལ་ཁ་གསུམ་ཀ་གི་ཚོགས་ཆུང་ཚོགས་གཙོ་རྒྱུན་ལས་དེ་ཚོ་འོས་བསྡུ་ཚོགས་ཆུང་ནང་ལ་བཞག་ཡོད་དང་མེད་ཀྱི་སྐད་ཆ་ཡོད་མ་རེད། དེ་ལ་སྐད་ཆ་ཡོད་མ་རེད། ད་རེས་སྐབས་ནང་ལོགས་ལ་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་2026་ནང་ལོགས་སྲིད་སྐྱོང་འོས་མི་སྒང་ལ་བཞེངས་ཀྱི་ཡོད་རེད། ད་ལྟ་བྱང་ཨ་རི་གི་དོན་གཅོད་འདི་སྤེན་པ་ཚེ་རིང་གིས་བསྐོས་བཞག་པའི་གི་ལས་བྱེད་ཅིག་རེད། འགྲིག་གི་ཡོད་མ་རེད། རྩ་བ་རང་འགྲིག་གི་ཡོད་མ་རེད་དེ། སོང་ཙང་། འོས་བསྡུ་ལྷན་ཁང་གི་འགན་འཛིན་ཚོ་གིས་མི་མང་དཀྱུས་མ་ལ་ཡ་སའི་བར་ཀྲའི་མ་ཚིག་གི་བེད་སྤྱོད་བཏང་གི་དང་སའི་བར་ཀྲའི་མ་ཐོག་ནས་སའི་བར་ལ་ཡ་ཞུ་གི། རྣམ་པ་ཚོ་གིས་སའི་བར་གྱི་སྐད་ཆ་བཤད་པ་ནང་བཞིན་སའི་བར་གྱི་འགྲོ་སྟངས་སའི་བར་གྱི་ཁྲིམས་དང་ཁྲིམས་ལུགས་ང་ཚོ་ཡང་ཧ་གོ་གི་ཡོད། ཧ་མ་གོ་བ་ལ་དེ་ག་ཅིག་གི་དོན་ཅིག་སྐད་ཆ་བཤད་གི་མ་རེད། སོང་ཙང་འདི་ཡ་འོས་བསྡུ་འགན་འཛིན་ཚོ་གི་ཐུགས་ལ་འགན་བཞག་རོགས་བྱེད་ཞུ་ཡ་ཡིན་ད། རྣམ་པ་ཚོ་ག་འདྲ་ཡིན་མེད་ཅིག་རྣམ་པ་ཚོ་འདས་པའི་ལོ་རྒྱུས་ནང་ལོགས་ལ་རྣམ་པ་ཚོ་སྤྱི་འཐུས་གནང་ནས་ཕེབས་ཡོད་རེད། ཤེས་རིག་བཀའ་བློན་གནང་ནས་ཕེབས། ཤེས་རིག་དྲུང་ཆེ་གནང་ནས་ཕེབས་ཡོད་རེད། དེ་ག་ནང་བཞིན་སྤྱི་འཐུས་བྱས་ནས་ཕེབས་ཡོད་རེད། ཚང་མ་རྒྱུས་ཡོད་ཡིན་རེད་བ། རྒྱུས་ཡོད་ཡིན་ད། སོང་ཙང་བཀའ་མོལ་འདིའི་གྲས་འདི་ཚོ་སྤྱི་ཚོགས་ནང་ཡོང་རྗེས་སྤྱི་ཚོགས་ལ་ཡ་དངོས་གནས་དྲང་གནས་འབུར་བཟུང་འབུར་འཇོག་བཏང་ཡ་སོགས་པ། མཐོང་ཆུང་བཏང་ཡ་ལ་སོགས་པ། གནོན་ཤུགས་སྤྲད་ཡ་ལ་སོགས་པ། དེ་འདྲའི་གི་བཀའ་མོལ་དེ་འདྲའི་མ་གནང་རོགས་བྱེད། ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན་ད། འོས་བསྡུ་འགན་འཛིན་ཚོ་ལ། ད་ག་ནང་བཞིན་ཅིག་བོད་ཀྱི་དུས་བབ་ལ། ད་རྣམ་པ་ཚོ་གི་དངོས་གནས་དྲང་གནས་ང་རང་ཚོ་སྤྱི་ཚོགས་ལྷིང་འཇགས་པོ་ཅིག་དང་གཅིག་སྒྲིལ་གྱི་ངོ་བོ་སྒང་ལ་འགྱུར་དགོས་ཀྱི་འདུག་ན། ཨ་ནི། ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་འདྲ་བོ་མི་དཀྱུས་མ་ལས་ལྷག་ཙམ་རྣམ་པ་ཚོ་གིས་ང་ཚོ་སྤྱི་ཚོགས་དཀྲུག་མཁན་སུ་རེད། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་ག་ནས་ཡོང་གི་འདུག་རྣམ་པ་ཚོ་གསལ་པོ་ཞེ་པོ་ཅིག་མཁྱེན་གྱི་མཁྱེན་གྱི་ལ་རྣམ་པ་ཚོ་གིས་སྡིངས་ཆ་སོ་སོ་སོ་གི་གླ་ཕོགས་མ་བཟོ་རོགས་བྱེད། རྣམ་པ་ཚོ་གི་མིང་འདི་སོ་སོ་སོ་གི་གླ་ཕོགས་མ་བཟོ་རོགས་བྱེད། སུ་ཐེབས་ཏེ། སྐད་བཏང་བྱས་སྡིངས་ཆ་སྤྲད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡ་ཡིན་རེད་བ། དེ་གིས་ང་ཚོའི་སྤྱི་ཚོགས་འཁྲུག་ཆ་དོད་རུ་མ་གཏོགས། དེ་གིས་ཡང་གཅིག་སྒྲིལ་གྱི་ངོ་བོ་སྒང་ལ་ཁྲིད་ཡོང་ཡ་དེ་ཁག་པོ་རེད་རེད་བ། དེ་ཡང་རྣམ་པ་ཚོ་དེ་ཅིག་ཡང་ཐུགས་ལ་ཡ་སྒོམ་རོགས་གནང་ཞུ་ཡ་ཡིན་རེད་བ། ད་ངས་གང་ལྟར་ཅིག་གི་སྐད་ཆ་ག་རེ་ཐོག་ནས་ཡིན་ན་རེད། 2019་ནས་བཟུང་ནས་ད་བར་དུ་ང་ཡིན་ན་འདམ་བག་དཀྱིལ་ལ་མར་འཛུལ་གི་འཛུལ་གི་ཡར་ཐོན་གི་ཐོན་གི་འདམ་བག་དཀྱིལ་ལ་མར་འཛུལ་གི་ཡར་ཐོན་གི་ཐོན་གི། གང་ལྟར་ཅིག་གི་2019་ནང་ལ་ད་གང་ལྟར་ཅིག་གི་ད་ངས་ཁོ་རང་མིང་འབོད་གི་མེད་ད། ད་ཁོ་རང་གི་ལབ་པ་ནང་བཞིན་རེད། གྲི་ནང་བཞིན་བརྡར་བྱས་སླེབས་རྒྱུ་ཡིན། ད་ག་ལ་གང་འཚམ་ཅིག་གི་ཉམས་མྱོང་བསགས་སོང་། སའི་བར་གྱི་ཁྲིམས་ཧ་གོ་སོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས། ཨ་ནི་ཁྲིམས་འཛིན་སྟངས་གསལ་པོ་ཞེ་པོ་ཅིག་ཧ་གོ་སོང་རེད་བ། ད་ང་ཚོ་གཅིག་གི་སྤྱི་ཚོགས་ནང་ལོགས་ལ་བར་སྐབས་ཅིག་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་མཚན་སྨད་ཞུ་མཁན་ད་སྐབས་དུ་མི་དཀྱུས་མ་འདྲ་པོ་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁ་བཏང་བཞག་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་ཁྱོན་ནས་བཏང་གི་མེད་བཀག་གི་ཡིན། དེ་འདྲས་ཅིག་གི་གསར་འགོད་གསལ་བསྒྲགས་བྱས་ཕེབས་པ་རེད་བ། སོང་ཙང་གསར་འགོད་གསལ་བསྒྲགས་འདི་ག་གམ་ཅིག་གི་རེད་བ། ཁྲིམས་ལག་ལེན་ལ་འཁེལ་གྱི་འདུག་ད་འདི་ལྟ་ཡ་རེད་བ། སྐྱབས་མགོན་རིན་པོ་ཆེས་བཀའ་ག་རེ་གསུང་བ་འདི་ཆ་ཚང་ཅིག་ང་འདྲ་བོ་བྱས་ན་བཀའ་ལ་བརྩི་གི་མེད་ད། འདི་ལ་ཡ་བརྟག་དཔྱད་བྱེད་ཀྱི་ཡོད། ད་དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ལ་མི་ཡོད་རེད། དེ་འདྲའི་བཀའ་མོལ་གནང་མཁན་ང་ཚོ་སྤྱི་ཚོགས་འཁྲུག་གི་ཡོད་རེད། རེད་བ། ཆོས་བརྒྱུད་ཁག་གི་ངོས་ནས་བླ་མ་བླ་ཆེན་མང་པོ་བཅས་ཚོགས་འདུ་རབ་དང་རིམ་པ་ཞིག་ཚོགས་བྱས། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་འདི་ སྐྱབས་མགོན་རིན་པོ་ཆེ་གི་གནས་པའི་གི་དགའ་ལྡན་ཕོ་བྲང་རང་ལ་བདག་དབང་ཡོད་མ་གཏོགས་གཞན་སུ་གཅིག་ལ་བདག་དབང་མེད་གསུང་གི་གསུང་གི་ལ། སྐུ་ཕྲེང་14པ་ཆེན་པོ་མཆོག་རྒྱ་ནག་ལ་གདན་འདྲེན་ཞུས་རྗེས། ཨ་ནི་སྐུ་ཕྲེང་15འཁྲུངས་དགོས་ཀྱི་འདུག་དང་མི་འདུག་དེ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལ་རྒྱ་མི་གིས་བཀའ་མོལ་གནང་དགོས་རེད། བཀའ་མོལ་འདི་འདྲའི་གསུང་མཁན། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་བཏང་གི་རེད་དང་མ་རེད། ཁོ་སྲིད་སྐྱོང་ཡིན་ན་འདྲ་འདུག་སྤྱི་འཐུས་ཡིན་ན་འདྲ་འདུག་ཁྲིམས་ཞིབ་པ་ཡིན་ན་འདྲ་འདུག་ཨ་ནི་འདེམས་བསྐོ་ལྷན་ཁང་གི་འགན་འཛིན་ཡིན་ན་འདྲ་འདུག་ག་རེ་སུ་ཡིན་ན་དེ་ཚོ་གྲས་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་གི་རེད་དང་བཏང་གི་མ་རེད། རང་བཙན་གྱི་དྲི་བ་རེད་བ། བྱས་ཙང་ཁྲིམས་གཅིག་བཟོས་ཚར་བའི་རྗེས་ལ་ཁྲིམས་འདི་ཁྲིམས་རེད། མི་ག་འདྲ་འདྲ་བོ་ཅིག་སླེབས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་དགོས་ར། ཁྲིམས་སྒྲིག་གཞི་འདི་འོག་ལ་སྐྱབས་མགོན་རིན་པོ་ཆེ་ཡིན། ཁྲིམས་སྒྲིག་གཞི་འདི་གི་སྒང་ལ་སྐྱབས་མགོན་རིན་པོ་ཆེ་མེད་གསུང་དགོས་ར། སོང་ཙང་དེ་ཚོ་ཕྲན་གནས་དགོས་དགོས་ར། མི་དཀྱུས་མ་གཅིག་ལ་སླེབས་ཡོང་དུས་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་རེད་ཟེར་ནས་སོ་ན་ཨ་ནུ་ཐང་། སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་བཀག་སོང་ང་། བཀག་སོང་ང་། མི་དཀྱུས་མ་གཅིག་ལ་འཕྲད་ཡོང་དུས་ཙམ་པ་མི་ལ་རིག་འཛིན་གྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མང་པོ་ཅིག་གསུངས་རྗེས། བོད་པའི་སྤྱི་ཚོགས་ནང་ནས་ཕར་ཕུད་སོང་ང་། སོང་ཙང་འདིའི་ནང་བཞིན་ཅིག་གི་ཁྲིམས་ཚང་མ་ལ་དགོས་ཀྱི་ཡོད་རེད་མ་གཏོགས་མི་དཀྱུས་མ་གཅིག་ལ་ཁྲིམས་འདི་ལག་ལེན་འཁེལ་བ་དང་སྒང་ལ་དེ་ངེད་ལ་ཁྲིམས་ལག་ལེན་མ་འཁེལ་བ་ཡིན་ན་སྤྱི་ཚོགས་འདི་འདྲའི་ཟིན་འཁྲུག་གི་ཡོད་རེད། སྤྱི་ཚོགས་འཁྲུག་བྱེད་དུས་ཙམ་པ། ང་ཚོ་གི་འོས་བསྡུ་ལྷན་ཁང་གི་འགན་འཛིན་ཚོ་གིས་མཁྱེན་དགོས་ཡ་གཅིག་ལ། སྤྱི་ཚོགས་དེ་ག་སེ་འཁྲུག་གི་ཡོད་མ་རེད། ད་ང་འདྲ་བོ་མི་དཀྱུས་མ་གཅིག་གིས་མི་ཐེབས་ཆག་གཅིག་གིས་ཐད་གཏོང་ནང་ལ་སླེབས་ཡ་བྱས་སྐད་ཆ་བཤད་བཞག་པ་བརྒྱུད་རིམ་ལ་བལྟས་ནས་སྤྱི་ཚོགས་འཁྲུག་གི་ཡོད་མ་རེད། 1959་ངེད་ཀྱི་བོད་མི་མ་རེད་ད་ལྟ། ད་མི་ཚང་མ་གདོན་འདྲེ་ནང་བཞིན་སྤྱང་པོ་ཆགས་བསྡད་ཡོད་རེད། མི་ཚང་མ་སྤྱི་ཚོགས་འགྲོ་སྟངས་ཧ་གོ་མཁན། ཆབ་སྲིད་ཀྱི་གནས་སྟངས་ཧ་གོ་མཁན། ཚང་མ་ང་ལས་ལྷག་ཙམ་མཁས་པ་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་འདི་ཡིན་དུས། ཐུགས་རྗེ་གཟིགས། ད་རེ་བ་རྣམ་པ་ཚོ་གིས་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་བཞིན་པའི་བོད་མི་འབའ་ར་གང་དེ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་རྗེས། ཨ་ནི་སྒྲིག་འཛུགས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ལས་བརྒྱབ་རྗེས་ཧྲག་ཏག་ཏག་བཙུགས། བོད་མི་འབའ་ར་གང་དེ་དེའི་ནང་ལ་ཧྲག་ཏག་ཏག་སླེབས་ཐུབ། ད་དེ་ཚོ་ཁྲག་དང་རྣག་ནང་བཞིན་མ་དཀྲུག་རོགས་བྱེད། ཐུགས་རྗེ་གཟིགས་རེད་བ། རྣམ་པ་ཚོ་གིས་བཀའ་མོལ་ག་རེ་གནང་གི་ཡོད་ན་བཀའ་མོལ་འདི་ཚད་ལས་བརྒལ་བ་འདི་འདྲ་མ་གནང་རོགས་བྱེད། རྣམ་པ་ཚོ་གིས་བཀའ་མོལ་གནང་ཡོང་དུས་ཙམ་པ་མི་མང་དཀྱུས་མ་དེ་ཀླད་པ་ནང་ལ་བཞག་བྱས་བཀའ་མོལ་གནང་རོགས་བྱེད། མི་ཐོག་ཁ་ལ་བསྡད་མཁན་རྐྱང་རྐྱང་ཅིག་ཀླད་པ་ནང་ལ་བཞག་བྱས་བཀའ་མོལ་མ་གནང་རོགས་བྱེད་ཞུ་ཡ་ཡིན། དེ་ནས་ད་དེང་སང་ཉེ་དུས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བཀའ་མོལ་ཅིག་ག་རེ་འགྲོ་གི་འདུག་ལབ་ན། ཨ་ནི་སྤྱི་འཐུས་ཟླ་བ་ཚེ་རིང་གི་བུ་གྲོངས་བཞག་མཁན་དེ། ད་གང་ལྟར་གྲོངས་བཞག་མཁན་ལབ་དགོས་རེད་བ། ཨ་ནི་མི་ཁ་ཤས་ཀྱིས་གངས་སྐྱིད་ནང་ལོགས་ལ་རྡ་རམ་ས་ལ་མེག་ལོར་ནང་ལ་འཁྲུག་པ་རྒྱག་བྱས་གྲི་བཙུགས་བྱས་ཟླ་བ་ཚེ་རིང་བུ་དེ་གྲོངས་པ་རེད། ཟླ་བ་ཚེ་རིང་བུ་དེ་གྲོངས་དུས་སུ་འདྲ་བོ་ཅིག་ཡིན་ན་ང་རང་ཕ་བསད་མཁན་འདྲ་ཡིན་ན། མི་གཅིག་གི་མི་ཚེ་ནང་ལ་མི་ཤི་སྐྱིད་སྡུག་འདི་ཆོས་ཉིད་རེད། རང་དབང་མེད་པ་ཡོང་གི་ཡོད་རེད། སོང་ཙང་སུ་འདྲ་བོ་ཅིག་ཡོང་གི་ཡོད་ན། ཟླ་བ་ཚེ་རིང་བུ་གྲོངས་དུས། ད་སྤྱི་ཚོགས་དྲ་ལམ་ནང་ལ་དོན་རྐྱེན་སྐད་ཆ་བཤད་མཁན་ང་གཅིག་པོ་ཡིན་གྱི་རེད། སྡུག་སེམས་མཉམ་སྐྱེད་བྱེད་མཁན། སྡུག་སེམས་མཉམ་སྐྱེད་བྱས་པ་ཡིན་བ། འདི་ཡག་པོ་བྱུང་མ་སོང་། དགག་པ་བརྒྱབ་པ་ཡིན། གྲི་རྒྱབ་མཁན་དེ་ཡིན་ན་ཡག་པོ་མ་རེད། འཁྲུག་པ་རྒྱག་ཡིན། འཁྲུག་པ་ལ་ཡག་ཁ་གཏད་བཀྱག་ཚེ་འགྲོ་མཁན་ཡིན་ན་ཡག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལ་འདི་ཚོ་མི་དགོས་པ་གི་ཅ་ལག་རེད་ཟེར་ཅིག་བཤད་རྒྱུ་བྱུང་། དེ་ནས་བར་སྐབས་ཅིག་ནང་ལོགས་ལ། ཟླ་བ་ཚེ་རིང་ལགས་ཀྱི་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་བུ་བསད་བཞག་མཁན་གྱི་སྤུ་གུ་འདི་རྡ་རམ་ས་ལ་གི་ཨ་ནི་བཙོན་ཁང་ནང་ལ་ཅིག་བསྡད་ཡོད་རེད། རྡ་རམ་ས་ལ་གསར་ཁང་ཁོ་རང་གི་རེད། ད་རྒྱ་གར་གསར་ཁང་གི་ངས་ཤེས་དགོས་མ་རེད་ད། ཡང་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཁོ་རང་ཤི་རྒྱག་ཤག་ལབ་མཁན་ལ་སོགས་པ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་ཨ། བདེན་པ་རྩ་བ་རང་ནས་མ་རེད་ད། ང་ཚོ་གི་དཀྲོག་གཏམ་གྱི་སྐད་ཆ་བཤད་རྒྱུ་ཡོད་མ་རེད། སྐད་ཆ་འདི་ང་སྔོན་མ་ནས་ཧ་གོ་གི་ཡིན་ན་སྤྱི་ཚོགས་ནང་ལོགས་ལ་ང་བཤད་ཀྱི་མེད། ག་ས་ནས་སྐད་ཆ་འདི་ཚོ་དྲན་གྱི་ང་ཚོ་སྤྱི་ཚོགས་འཁྲུག་ཆ་དེ་པོ་ཆགས་ཀྱི་འདུག་བསམ་བྱས། འོ་འདི་ཚོ་དྲན་འདི་ཚོ་ངས་བཤད་མ་མྱོང་། ད་སྤྱི་ཚོགས་ནང་ལ་སྐད་ཆ་ཐོན་ཚར་བའི་རྗེས་ལ་འདི་ལ་ཡ་གསལ་བཤད་བྱེད་ག་གཅིག་པོ་ཞིག་ཐོན་པ་ཡིན། ཨ་ནི་སྤུ་གུ་འདིའི་བཙོན་ཁང་ནང་ལོགས་ལ། གྲོངས་ཚར་ལོང་སྨན་ཁང་ནང་ལོགས་ལ་སྐྱེ་ལོང་མེད་པ་དང་གྲོངས་ཚར་ལོང་མེད་པ་ལ་གཉིས་ཡོད་རེད། ཁག་གཉིས། རྡ་རམ་ས་ལ་གི་གསར་འགོད་པ་རྒྱ་གར་གསར་འགོད་པ་འདི་འདྲས་ཀྱི་རེད། ད་སྐད་ཆ་བཤད་བཞག་རྒྱུ་སྐད་གྲགས་ཆེན་པོ་འདི་འདྲས་དཱ་ནིག་ཇཱ་གྷ་རན་སི་འདི་འདྲས་ཀྱི་ཨ་ནི་ཁོ་རང་བྲང་ཁོག་ན་གི་འདུག་བྱས་བྱས། སྐད་ཆ་ཅིག་བྱུང་། གནས་ཚུལ་ཅིག་བྱུང་། གནས་ཚུལ་འདི་བྱུང་རྗེས་ཨ་ནི་ཐོབ་རྒྱག་སྒོ་རྒྱག་ཀང་ར་ནས་ཡ་ཇོ་ནལ་ཧོ་སི་པི་ཊལ་གངས་སྐྱིད་ལ་ཡོད་ཨ། ཇོ་ནལ་ཧོ་སི་པི་ཊལ་ནང་ལ་སྐད་ཁྲིད་བྱས་ཇོ་ནལ་ཧོ་སི་པི་ཊལ་ནང་ལ་འོ་འདུག་གྲོངས་པ་རེད། ད་དེ་ནང་ལ་གནས་ཚུལ་མང་པོ་ཡོད་རེད། རེད་བ། ང་ཚོ་གི་གནས་ཚུལ་ཇི་མ་ཇི་བཞིན་དེ་འདྲས་བཤད་བསྡད་པ་ཡིན་ན། ཨ་ནི་ཡག་པོ་ཡོད་མ་ང་ཚོའི་སྤྱི་ཚོགས་ནང་ལ། གྲོངས་སྐད་བསད་མཁན་ཡིན་ན་གྲོངས་ཚར་རེད། ཨ་ནི་གྲོངས་མཁན་ཡིན་ན་གྲོངས་ཚར་རེད། གཉིས་ཀ་གྲོངས་ཚར་རེད་བ། སོང་ཙང་གྲོངས་མཁན་འདི་གི་མིང་ཅིག་བོས་བྱས་ད་རིང་ཡང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་འདི་འདྲ་དྲངས་བྱས་སྤྱི་ཚོགས་དཀྲུག་ཡག་གི་འབད་བརྩོན་མ་གནང་བ་ཡིན་ན་ཡག་པོ་ཡོད་རེད། གྲོངས་མཁན་ཁོ་རང་གི་ནང་མི་ད་རེས་ཡང་ང་ཚོ་ག་རེ་ཟེར་བ་ཇོ་ནང་སྨན་ཁང་ནང་ལ་གྲོངས་ཤག་ད་ལྟའི་སྐད་ཆ་མ་རེད་ད། འདི་ཧ་ལམ་ཟླ་བ་གཅིག་ལྷག་ཙམ་གྱི་སྔོན་གྱི་སྐད་ཆ་རེད། ཟླ་བ་གཉིས་ཟླ་བ་གཉིས་ལྷག་ཙམ་འགྲོ་དགོས་ཀྱི་རེད། སོང་ཙང་གྲོངས་མཁན་གྱི་ནང་མི་དེ་ཚོ་ལ་དངོས་གནས་དྲང་གནས་སྙིང་གཏིང་ནས་རེད་བ། བོད་པ་ཅིག་ཡིན། བོད་མི་རིགས་ལ་དགའ་པོ་བྱས་བསྡད་མཁན་གྱི་མི་ཅིག་ཡིན་འདུག་སྙིང་གཏིང་ནས་ནང་མི་དེ་ཚོ་སྤུན་སྤུན་ཀྱག་དགའ་པོ་ཉེ་པོ་ཚང་མ་ལ་ཨ་ནི་ང་དང་ངའི་ནང་མིའི་ཐོག་ནས་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན་རེད་བ། དེ་ཅིག་ང་ཚོ་གིས་འདུག་ཅིག་བཤད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་ཡིན་དུས། མདོར་བསྡུས་ནས་ཁ་སང་གི་འདི་སྔོན་གྱི་བརྙན་ཐུང་དང་ད་རིང་གི་བརྙན་ཐུང་འདིའི་ནང་ལོགས་ལ། རྣམ་པ་ཚོ་ཚང་མ་ལ་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་ཡ་ལ། ང་རང་ཚོ་རྐུབ་བཀྱག་ཆུང་ཆུང་གཅིག་དང་། མིང་ཆུང་ཆུང་གཅིག་གི་དོན་དག་ལ་རེད་བ། ང་རང་ཚོ་གི་ཆབ་སྲིད་ཀྱི་གཅིག་གི་ལག་ཆ་འདྲ་བོ་ཅིག་འཁྱེར་བྱས་ང་ཚོ་སྤྱི་ཚོགས་དཀྲུག་ཡ་གི་འབད་བརྩོན་མ་གནང་རོགས་བྱེད། ཚང་མ་ཧ་གོ་གི་ཡོད་རེད། ད་ང་ཚོ་ཚང་མ་ལོག་ཧ་གོ་གི་ཡོད་རེད། དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ང་དང་ང་འདྲ་བོ་ཡོད། དགོངས་པ་མ་ཚོམ། ལག་པ་ཐལ་མོ་གཉིས་རྒྱག་ཅིག་ཞུ་གི་ཡོད། ང་དང་ང་འདྲ་བོ་མང་པོ་ཡོད་རེད། བོད་སྤྱི་པ། བོད་མི་རིགས། བོད་རྒྱལ་ཁབ་མང་པོ་ཤེས་ཀྱི་ཡོད་རེད་བ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བོད་སྤྱི་པ། བོད་མི་རིགས། བོད་རྒྱལ་ཁབ་གསུང་བསྡད་ཡ་ཡོད་མ་རེད། རྣམ་པ་ཚོ་ད་རེས་དུས་ཚོད་ཡག་པོ་ཞེ་པོ་ཅིག་སྡིངས་ཆ་ཡག་པོ་ཞེ་པོ་ཅིག་རག་གི་འདུག་ཨ། སྡིངས་ཆ་ནི་ངས་སྤྲད་ཡིན་རེད་བ། ངས་རྣམ་པ་ཚོ་གི་སྤྱི་འཐུས་ནང་ལ་བཞེངས་རོགས་བྱས་མིང་འབོད་ནི་བྱས་ཡོད། སྤྱི་འཐུས་སྒང་ལ་ཡར་བཞེངས་བྱས་སྤྱི་འཐུས་གྲོས་ཚོགས་ནང་སླེབས་བྱས། ཨ་ནི་མི་མང་ཚོ་ལ་ཡ་གཅིག་སྒྲིལ་གྱི་ངོ་བོ་ནང་ལ་ཁྲིད་དགོས་ཀྱི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་དངོས་གནས་དྲང་གནས་ཡར་རྒྱས་གཏང་དགོས་ཀྱི་འདུག་བོད་བསྟན་པ་ཆབ་སྲིད་གཉིས་སྲིད་སྒང་ལོགས་ལ་རྣམ་པ་ཚོ་གི་ཕྱག་ལས་གནང་ཐུབ་པ་གནང་དགོས་ཀྱི་འདུག་ཕེབས་རོགས་བྱེད། ད་སྤྱི་ཚོགས་དྲ་ལམ་ནང་ལ་མཁས་པོ་སྙན་པོ་བཤད། བོད་མི་རིགས། བོད་རྒྱལ་ཁབ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་མཁས་པོ་སྙན་པོ་བཤད་བྱས་སྤྱི་ཚོགས་དྲ་ལམ་ནང་ལ་ཨ་ནི་པེ་ཤ་ཁ་ཤས་ཅིག་གི་དོན་དག་ནང་ལོགས་ལ་བཀའ་མོལ་གནང་བྱས་མ་ཞུ་རོགས་བྱེད། ལག་ཐལ་མོ་གཉིས་རྒྱག་ནས་ཞུ་གི་ཡོད། ད་དེ་ཚོ་གྲས་ནི་ཚོ་ང་ཚོ་ལ་དགོས་ཡ་མེད་པ་ཆགས་ལ་རེད་ཤག་ང་ཚོ་ལ་ཁྱོན་ནས་དགོས་ཡ་མི་འདུག་དེ་ཡིན་དུས། ད་རིང་ཡང་ངས་ཚང་མ་ལོག་ལ་ཞུ་གི་ཡོད། ད་ང་རང་ཡིན་ན་ཡང་ད་ག་རང་ཡིན་རེད་བ། ང་ལ་སྐྱོན་མེད་པ་དང་འདི་འདྲའི་སྐྱོན་མེད། སྐྱོན་ཡོད་པ་སྐྱོན་ཡོད་པ་ཧ་གོ་ནས་2019་ག་འདྲས་སེ་ཐོན་པ་ཡིན། ད་ལྟ་ང་ག་འདྲས་སེ་བཀའ་མོལ་གནང་སྐད་ཆ་བཤད་ཀྱི་འདུག་ད་ལྟའི་ངའི་གི་གཟུགས་པོའི་ཐོག་ནས་body language་ལབ་ཀྱི་ར་དབྱིན་ཇི་གི་ག་འདྲས་བཤད་ཀྱི་ཡོད། སོ་སོ་གི་འདས་པའི་གི་2019་གི་སྐྱོན་འདི་ཚོ་མཐོང་བྱས་སྐྱོན་འདི་ཚོ་མ་གཅིག་གི་བཟོ་བཅོས་རྒྱག་ཡ་གི་ཆེད་དུ་ནང་ལོགས་ལ་དུ་བཤད་བསྡད་དགོས། ང་ཚོ་ཚང་མ་ལ་སྐྱོན་ཡོད་རེད། མ་ཚད། ཡང་རྣམ་པ་ཚོ་དགོངས་པ་མ་ཚོམ་རོགས་བྱེད་ཞུ་ཡ་ཡིན་རེད་བ། གང་ཡིན་ཟེར་ན་ང་ཚོ་མི་གཅིག་རེད་རེད་བ། རྣམ་པ་ཚོ་གི་བཀའ་མོལ་གནང་ཡ་ག་རེ་གནང་གི་ཡོད་ན་དམངས་གཙོ་རྒྱལ་ཁབ་ནང་ལ་ཡོད་རེད། སོ་སོ་གི་སྨྲ་བརྗོད་རང་དབང་རེད། ཏན་ཏན་རེད། བཤད་ཆོག་རེད། ད་ཡིན་ན་སྐབས་རེ་ཡང་ཨམ་ཅོག་ནང་ལ་ཉན་ཉན་གཉིས་ཀ་ཨམ་ཅོག་འདི་ན་ཚ་རུ་བཏང་ཡོང་གི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མི་རིགས། བོད་རྒྱལ་ཁབ་ཅེས་མང་པོ་གསུང་གི་འདུག་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སེམས་ཁྲལ་ཡོད་པ། བོད་མི་རིགས་ལ་ཤ་ཚ་ཡོད་པ། བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་པ་འདི་འདྲས་ཅིག་ཡིན་པ་ཡིན་ན་ད་རེས་2026་གི་སྤྱི་འཐུས་སྒང་ལ་ཡར་བཞེངས་བྱས་ར། སྤྱི་འཐུས་ཀྱི་ཞབས་བཀྱག་ནང་ལ་ཡར་ཕེབས་བྱས། ཨ་ནི་མི་རིགས་དང་རྒྱལ་ཁབ་དང་རྩ་དོན་སྒང་ལོགས་ལ་རྣམ་པ་ཚོ་སྐུ་ལས་སྐྱོན་དང་། དེ་ནི་མི་འདུག་ཨ། དེ་ལས་སླ་པོ་རེད་བ། ཁ་པར་དེ་མདུན་ལ་བཞག་རྒྱ་ཅོག་ཅིག་སྒང་ལ་ཁ་པར་བཞག་རྐུབ་བཀྱག་སྒང་ལ་བསྡད་སྐད་ཆ་བཤད་ཡ་དེ་ལས་སླ་པོ་རེད་བ། སོང་ཙང་དེ་ཚོ་གྲས་དེ་ཚོ་ཏོག་ཙམ་ད་མི་མང་གིས་མཁྱེན་གྱི་ཡོད་ཀྱི་རེད། རྣམ་པ་ཚོས་མཁྱེན་དགོས་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ན་ནི་མཐའ་མ་དེའི་ནང་ལོགས་ལ་ད་མཐའ་མ་དེའི་ནང་ལོགས་ལ་དུས་ཚོད་ཡུན་རིང་པོ་མེད། ད་རིང་2026་ནང་ལོགས་ལ་ད་ང་རང་ཚོ་ཨ་ནི་འདས་པའི་ལོ་ལྔ་ནང་ལོགས་ལ་རྗེས་ལུས་ག་ཚོད་ཐེབས་འདུག་ཨ་ནི་ང་ཚོ་གི་ཉམས་བཞག་པ། ཉམས་ཁ་རེད་བ། ག་ཚོད་ཅིག་ཉམས་བཞག་འདུག་དཔལ་འབྱོར་ཐོག་ནས་རེད། ཆབ་སྲིད་ཐོག་ནས་རེད། ད་ག་ཚོད་ཐོག་ནས་ཡིན་ན་ག་ཚོད་ཅིག་ཉམས་བཞག་འདུག་དེ་ཚོ་ཡར་སླར་གསོ་བྱེད་ཡ། ཡར་སླར་གསོ་བྱེད་ཡ་རེད་བ། ད་རིང་2026་ནང་ལ་གོ་སྐབས་བཟང་པོ་ཡོད་རེད། རེད་བ། སོང་ཙང་གོ་སྐབས་བཟང་པོ་འདི་ཨ་ནི་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀླད་པ་བེད་སྤྱོད་བཏང་། བོད་མི་རིགས་རང་བོད་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་མིག་བཙུམ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་འདི་ཀླད་པ་ནང་ལ་སེམས་པ་ནང་ལ་བཞག་བྱས་སྐར་མ་གཅིག་རིང་ག་བཞག་བྱས་བསམ་བློ་ཡག་པོ་བཏང་བྱས་2026་ནང་ལ་འོས་བསྡུ་ནང་ལ་ཆ་ཤས་ལེན་བྱས་འོས་འཕེན་རོགས་གནང་ཞུ་ཡ་ཡིན་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་ལྔ་ལ་ད་ང་ཚོ་འདུག་བ་རེད་བ། མི་གཅིག་གང་ལྟར་གཅིག་གི་མི་གཅིག་སུ་འདྲ་བོ་ཡིན་ནའི་རེད་བ། མི་གཅིག་གིས་དངོས་གནས་དྲང་གནས་དཀའ་ལས་བརྒྱབ་སྟེ་བཟོད་སྐྱེད་བྱས་པ་ཡིན་ན། ང་རང་ཚོ་ནང་མི་ལ་སོ་སོ་ནང་མི་སྒང་ལ་དཔེ་བཞག་དང་རེད་བ། ངའི་ནང་འདི་དངོས་གནས་ང་ཧྲ་ཏག་ཏག་བྱེད་ཀྱི་ལབ་ན་ལོ་གཅིག་ལོ་གཉིས་ནང་ལོགས་ལ་དངོས་གནས་དྲང་གནས་མི་འདི་གིས་དཀའ་ལས་བརྒྱབ་བྱས་ཟ་མ་དྲག་བཏུང་མ་དྲག་བྱས་ནས་ཧྲ་ཏག་ཏག་བཟོས་ཀྱི་རེད། ང་ཚོ་གིས་ད་ལྟའི་སྐབས་ནང་ལོགས་ལ་ལོ་5་དུས་ཚོད་སྤྲད་པ་རེད། དུས་ཚོད་སྤྲད་པ་འདི་གིས་ང་ཚོ་སྤྱི་ཚོགས་ནང་ལ་ཐུགས་ཕན་ག་ཚོད་གསོ་འདུག་ག་ག་ཅིག་ཉམས་བཞག་དེ་ཚོ་ཅིག་ཞིབ་འཇུག་ཅིག་བྱས། དེ་ཚོ་ཅིག་དགོངས་པ་བཞག་བྱས། ད་རེས་2026་གི་འོས་བསྡུ་ནང་ལོགས་ལ་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། ལྷག་པར་དུ་ང་རང་ཚོ་ཡུ་རོབ་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ཡུ་རོབ་ནང་ལ་བཞུགས་བསྡད་མཁན། དེ་ག་ནང་བཞིན་ཡུ་རོབ་ནང་ནས་དམིགས་བསལ་གྱི་སུད་སི་ནང་ལ་བཞུགས་བསྡད་མཁན། སུད་སི་ནང་ལོགས་ལ་བོད་མི་མང་ཤོས་ཅིག་རེད། ཡུ་རོབ་ནང་ནི། རེད་བ། སུད་སི་རྗེས་ལ་ཕལ་ཆེར་ཧྥ་རན་སི་ཡིན་གྱི་རེད། དེའི་རྗེས་ལ་སྦེལ་ཇམ་ཡིན་གྱི་རེད། ད་ང་རང་ཚོ་སུད་སི་ནང་ལོགས་ལ་དཔེ་བཞག་ན། ཡུ་རོབ་ནང་ལོགས་ལ་བོད་མི་25000་ཡོད་པ་ཡིན་ན། ཨ་ནི་སུད་སི་ནང་ལོགས་ལ་15000་ཅིག་བོད་མི་15000་ཅིག་སུད་སི་ནང་ལ་ཡོད་རེད། དེའི་ལྷག་འཕྲོས་དེ་ཚོ་ཡུ་རོབ་ནང་ལ་ཁྲམ་བསྡད་ཡོད་རེད། སོང་ཙང་བོད་མི་15000་གིས་སུད་སི་ནང་ལོགས་ལ་སྤྱི་འཐུས་གཅིག་བདམས་མ་ཐུབ་པ་ཡིན་ན། ཞབས་འདྲེན་རེད་ད། ངོ་ཚ་པོ་རེད་ད། དེ་ངས་ཞབས་འདྲེན་རེད་ད། ཏན་ཏན་ཁོ་རང་ངོ་ཚ་པོ་རེད་ད། དེ་ཡས་རེད་བ། རྣམ་པ་ཚོ་གིས་ད་ལྟ་གི་སྐད་འཕྲིན་འདི་འདྲའི་ནང་ལོགས་ལ་བཀའ་མོལ་གནང་གི་འདུག་བ། ཅིག་ཅིག་ཅིག་ད་འདི་གའི་སྐད་ཆ་འདི་འདྲ་བཤད་ན་ད་ཡང་ལན་པོ་རུ་ཅིག་མི་འདུག་རེད་བ། སོང་ཙང་ག་རེ་ཡིན་ན་མེད་ན་ཕྱོགས་སུ་མ་ལྷུང་བ་བྱས། ཆོལ་ཁ་གི་ཞེན་ཁོག་མ་འཁྱེར་བ་བྱས། དགའ་དང་མ་དགའ་གི་སྐད་ཆ་མ་བཤད་པ་བྱས། བོད་མི་ཡོངས། བོད་མི་རིགས་ཡོངས་བསམ་བློ་ཞིག་བཏང་བྱས། ཡུ་རོབ་ཀྱི་སྤྱི་འཐུས་བསམ་ཚུལ། ཡུ་རོབ་ཀྱི་སྤྱི་འཐུས་ལབ་དུས་ཙམ་པ་མདོ་དབུས་ཁམས་གསུམ་གྱི་སྤྱི་འཐུས་གདམ་གྱི་ཡོད་རེད། ད་ང་ཚོ་གི་ཆོལ་ཁ་བྱེ་བྲག་པ་གཅིག་གི་སྤྱི་འཐུས་གདམ་གྱི་ཡོད་མ་རེད། མདོ་དབུས་ཁམས་གསུམ་གྱི་སྤྱི་འཐུས་གཅིག་དེའི་ནང་ནས་ལྷག་པར་དུ་སུད་སི་འདྲ་པོ་ཅིག་ཡིན་ན། ད་ལྟ་ཡིན་ན་ཤོག་གུ་ནག་པོ་དེ་བྱས་དཀའ་ངལ་འཕྲད་བསྡད་མཁན་མི་150་ལྷག་ཙམ་ཅིག་ཡོད་རེད་ད། ང་རང་ཚོ་ཚང་མ་རང་མགོ་བུད་ཚར་བ། ཤོག་གུ་རག་ཚར་རེད། ལས་ཀ་ལས་ཀྱི་ཡོད་རེད། པེ་ཤ་རག་གི་ཡོད་རེད། ཁང་པ་ཡོད་རེད། ཁ་པར་ཡོད་རེད། ཟ་ཡ་ཡོད་རེད། བཏུང་ཡ་ཡོད་རེད་རོ། ཤོག་གུ་ནག་པོ་ལྷག་བསྡད་མཁན་མི་150་ལྷག་ཅིག་དེ་ཚོ་ལ་ཐུགས་རྗེས་གཟིགས། ཐུགས་རྗེས་གཟིགས། སྐར་མ་5་ལས་མེད་ན་དགོངས་པ་བཞེས། བསམ་བློ་བཏང་བྱས་རོ། དེ་ཚོ་གི་ཆེད་དུ་ལ་ཕྱག་ལས་སུས་གནང་ཐུབ་ཀྱི་རེད། ཞིབ་འཇུག་བྱས། ཞིབ་འཇུག་བྱས། ད་ག་ཅིག་ང་ཚོ་གི་ཅིག་གི་ཆོལ་ཁ་གི་ཨ་ནི་ཞེན་ཁོག་སྒང་ལྷུང་བྱས། ཨ་ནི་ཅིག་མང་པོ་ཅིག་བཀའ་མོལ་གནང་གི་འདུག་ཨ། འདི་ཕྲན་གྱིས་ང་ཚོ་ལ་ཐུགས་ཕན་གསོས་ཀྱི་མ་རེད། རེད་བ། ང་ཚོ་ང་དང་ང་འདྲ་པོ་ང་ཚོ་མི་མང་པོ་ཅིག་ཡོད་རེད་བ། སུད་སི་ནང་ལོགས་ལ། ང་ཚོ་ལ་གའི་སྐུ་ཅིག་དགོས་ཀྱི་ཡོད་མ་རེད། ད་སུད་སི་གི་སྤྱི་འཐུས་ཀྱི། ལས་ཀ་ང་ཚོ་ལ་ཡོད་རེད། ཁང་པ་ཡོད་རེད། བསྡད་ས་ཡོད་རེད། ཟ་ས་ཡོད་རེད། འཐུང་ས་ཡོད་རེད། གོན་ས་ཡོད་རེད། ལག་པ་ལ་ཀུ་ཤུ་ཁ་པར་འཁྱེར་ཡ་ཡོད་རེད། མི་150་ལྷག་ཙམ་ཤོག་གུ་ནག་པོ་ལྷག་བསྡད་མཁན། དེ་ཚོའི་སྒང་ལོགས་ལ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། འདུག་བ། ང་ཚོ་སྐད་འཕྲིན་ནང་ལོགས་ལ་ཆོལ་ཁ་གི་ཞེན་ཁོག་འཁྱེར་བྱས་བཀའ་མོལ་གནང་བསྡད་མཁན་དེ་ཚོ་འུ་རོ་ཐུག་ཡོང་གི་འདུག་ང་འུ་རོ་ཐུག་ཡོང་གི་འདུག་སྟོབས་ན་འདི་གམ་ཅིག་འགྲེལ་བཤད་རྒྱག་གི་ཡོད། སྟོབས་ན་འདི་གམ་ཅིག་ལབ་ཀྱི་ཡོད་རེད་བ། བོང་གུ་ཨམ་ཅོག་ནང་ལ་གསེར་བླུགས་ན་དཀྲུག་ལུང་རེད། ཆུ་བླུགས་ན་དཀྲུག་ལུང་རེད་ལབ་དེ་གཅིག་པ་གཅིག་རྐྱང་རེད་ཤག་བོད་ནང་ལོགས་ལ་རྒྱ་མི་གི་གདུག་རྩུབ་བཏང་བཞག་མཁན་རྣམ་པ་ཚོ་ལ་ཉམས་མྱོང་ཡོད་རེད། རྒྱ་མི་གི་ལྟ་བ་ལངས་ཕྱོགས་རྒྱ་མི་མཐོང་མྱོང་མཁན་རྣམ་པ་ཚོ་རེད། ད་དུང་ཡིན་ན་རྣམ་པ་ཚོ་བཀའ་མོལ་འདི་འདྲས་གནང་གི་ཡོད་པས། སྐད་འཕྲིན་འདིའི་ནང་ལ་ཞུས་ཅིག་ཐབས་སྐྱོ་པོ་རེད་བ། ངོ་ཚ་པོ་རེད་བ། འོ་འདི་ཡིན། ད་ག་རང་ཡིན། ཚང་མ་ལོ་ཐུགས་རྗེ་ཆེ། ད་རིང་གཟའ་སྤེན་པ་འདི་ལ་ཡང་རྣམ་པ་ཚོ་ནང་ལ་ཡ་ལྷོད་ལྷོད་ནང་མི་མཉམ་དུ་བསྡད་པའི་གི་དུས་ཚོད་འདིའི་སྒང་ལོགས་ལ་ངའི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་མ་འགྲིག་པའི་ཐོག་ནས་ཕོག་ཐུག་རེ་བ་ཕྱིན་པ་ཡིན་ན་སྙིང་གཏིང་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། བོད་རྒྱལ་ལོ། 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 བླ་མེད་སྐྱབས་ཚེ་རིང་།